རེད་ཤག་ཡོངས་ཤེས་དྲུག་གི་ལྷག་མ་ཐ་མ་གསུམ་ནི་ཤེས་པའི་འབྲས་བུ་ཡིན་ཏེ་སྒོམ་ལམ་གྱི་འབྲས་བུ་ཡིན་པའི་ཕྱིར། སྒོམ་ལམ་ལ་བཟོད་པ་མེད། ད་ད་གིན་གཅིག་པ་རེད། སྒོམ་ལམ་གྱི་འབྲས་བུ་ཡིན་ན་ཤེས་པའི་འབྲས་བུ་ཡིན་པས་ཁྱབ་ཐལ། དེ་ལ་ད་གིན་ད་སང་ཡང་གཅིག་པ་རེད། ཆགས་བྲལ་སྔོན་སོང་ཕྱིར་མི་འོང་ཞུགས་པའི་རྒྱུད་ཀྱི། འདོད་པའི་སྡུག་བསྔལ་མཐོང་སྤང་སྤངས་པ་ན་འདོད་པའི་གི་མཐོང་སྤང་སྤངས་པའི་ཡོངས་ཤེས་གསུམ་པོ་ཆོས་ཅན། ཤེས་པའི་གི་འབྲས་བུ་ཡིན་པར་ཐལ། སྒོམ་ལམ་གྱི་འབྲས་བུ་ཡིན་པའི་ཕྱིར། ཡིན་པར་ཐལ། འཇིག་རྟེན་པའི་སྒོམ་ལམ་གྱི་འབྲས་བུ་ཡིན་པའི་ཕྱིར། འོ་ན་འདིར་ད་ཡང་ང་ཚོས་ཆོས་ཅན་གྲུབ་མཐའ་གོང་མ་གི་ཤན་དེ་སླེབས་ཡོང་། འཇིག་རྟེན་པའི་སྒོམ་ལམ་སྒོམ་ལམ་མ་ཡིན་ཟེར་ཡ་གི་སླེབས་ཀྱི་རེད་བ། ཅེས་འཇིག་རྟེན་པའི་སྒོམ་ལམ་སྒོམ་ལམ་ཡིན་པ་ད་ཁ་སང་ང་ཚོས་དྲངས་པ་ནང་བཞིན་སྒོམ་པའི་ལམ་ནི་རྣམ་གཉིས་མཐོང་བ་ཞིག་ཟག་པ་མེད་ཟེར་གནས་དྲུག་པ་དེ་ཡར་དྲངས་དགོས་ཀྱི་རེད། ཡ་དེ་གཅིག་བྱས། ད་མི་ལྕོགས་མེད་འབྲས་ཐམས་ཅད་དོ། ད་ཉེར་བསྡོགས་མི་ལྕོགས་མེད་ཀྱི་འབྲས་བུ་དེ་ལ་ཡོངས་ཤེས་དགུ་འགག་ཅེས་ཡིན་གྱི་འདུག་བ། འོ་ན་དོ་ད་འདི་སྲིད་ཀྱི་ད་ང་ཚོ་གནས་དྲུག་པ་ག་དོ་ཡོང་གི་རེད། སྤང་བྱ་ཅིག་ཅར་བ་གི་ད་རྒྱུན་ཞུགས་ཡོད་པ། འདི་ཚོ་འགྲོ་གི་ཡོད་རེད་བ། མི་ལྕོགས་མེད་འབྲས་ཐམས་ཅད་དོ་ཟེར་གཅིག་བྱས། ཡང་ག་རེ་གནས་བདུན་པ་རེད་པས། ག་རེ་ཟེར། ད་ང་རྩ་བ་འགྲོ་གི་མི་འདུག་ག་རེ་ཟེར་ད། ཐམས་ཅད་ལས་ནི་འདོད་ཆགས་བྲལ་ཟེར་བས། ཉེར་བསྡོགས་མི་ལྕོགས་མེད་པ་ཡི། ཐམས་ཅད་ལས་ནི་འདོད་ཆགས་བྲལ་ཟེར་ལ་རེད་བ། འོ་འདི་ཚིག་གི་ལུང་བྱས། ད་འདི་ཡང་གཅིག་པ་རེད། མི་ལྕོགས་མེད་འབྲས་ཐམས་ཅད་དོ། ཡོངས་ཤེས་དགུ་འགག་བཞག་ཡོང་གི་འདུག་བ། བྱས་ན་མི་ལྕོགས་མེད་ཀྱི་འབྲས་བུ་འདི་ལ་ཡང་ཐ་མལ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་དང་བྲལ་བ། ད་གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་ག་འདྲ་སླེབས་ཀྱི་རེད། རེད་བ། གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་སླེབས་པ་ལ་ཐ་མལ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་སྔོན་དུ་འགྲོ་དགོས་རེད་བ། དེ་བྱེད་དུས་ད་དངོས་གཞི་མ་ཐོབ་ཡ་ག་རེ་བྱེད་རེད། འདུག་བསམ་གཏན་དང་གཅིག་ལྔའང་བརྒྱད། ཡ། ད་བསམ་གཏན་གྱི་དངོས་གཞིའི་འབྲས་བུ་དེ་ལ་ལྔ་བྱེད། ད་དུ་མ་ལོག་ཡང་ཡོངས་ཤེས་དེ་དག་ལ་བསམ་གཏན་དང་པོ་ཉེར་བསྡོགས་མི་ལྕོགས་མེད་ལ། མེད་པ་ལ་ནི་མེད་པ་ལ་ནི་མེད་པ་ནི། སྤང་བྱ་ཐམས་ཅད་ཀྱི་གཉེན་པོར་གྱུར་པ་སྲིད་པས། ང་ཚོ་ཡ་གི་གནས་བདུན་པ་རེད་པས། བསྒོམས་པ་ལས་ལངས་འགོག་པའང་། ལམ་ལ་ཆོས་ཤེས་གང་ཡིན་པ། ཁམས་གསུམ་གྱི་ནི་གཉེན་པོ་ཡིན་ཟེར་གྱི་བ། འོ་ད་འདི་ཚང་མ་འགྲོ་སྟངས་གཅིག་པ་འདྲ་ཅིག་རེད། འོ་ད་འདུག་བྱས་ནས་དགུ་པོ་ཐམས་ཅད་དོ། བསམ་གཏན་དངོས་གཞི་ཟག་མེད་རྣམས་ཀྱི་འབྲས་བུ་ནི། ཁམས་གོང་མ་གཉིས་ཀྱི་ཐོགས་པ་མེད་པ་ཡོངས་ཤེས་གསུམ་དང་། ད་འདིར་དང་འདི། བསམ་གཏན་གྱི་དངོས་གཞི་ཟག་མེད་ཀྱི་འབྲས་བུ་དེ་ལ་ཡོངས་ཤེས་དགུ་གི་ནང་ལ་ག་ཚོད་ཡོད་རེད་ཟེར་དུས། ཁམས་གོང་མ་གཉིས་ཀྱི་ཐོགས་པ་མེད་པ་ཡོངས་ཤེས་གསུམ་དང་ཟེར་འདུག་འགོག་པ་མེད་པ་ཡོངས་ཤེས་ཕྱི་མ་གཉིས་ཏེ་ཟེར་དུས། ཐ་མལ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་དེ་ཕར་ཕུད་ཡོང་གི་འདུག་བ། གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་དང་ཟག་པ་ཀུན་ཟད་ཡོངས་ཤེས་གཉིས་བྱས་ལྔ་ཡིན་ལ། ད་ཡིད་ཆོས་རྣམས་ཀྱི་བསམ་གཏན་ནི། དངོས་གཞི་ལ་བརྟེན་ནས་དེ་དག་གི་ཉོན་མོངས་སྤང་བ་སྲིད་པའི་ཕྱིར་ཏེ། ཆགས་བྲལ་སྔོན་སོང་ལ་ཆགས་བྲལ་སྔོན་འགྲོ་ལ་བསམ་སོགས་ཟེར་འདུག་ད་ད་ཟེར་གཅིག་པ་རེད། ཡ་ཆགས་བྲལ་སྔོན་འགྲོ་གི་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཞུགས་པ་ལ་ད་ད་གིན་ལབ་པ་ནང་བཞིན་བྱས་ནས། འདོད་པའི་གི་མཐོང་སྤང་སྤངས་པའི་ཡོངས་ཤེས་གསུམ་པོ་ཆོས་ཅན། ཡ། དངོས་གཞི་གི་འབྲས་བུ་མ་ཡིན་ཏེ། དངོས་གཞིའི་འབྲས་བུ་ཡིན་པ་དང་དེ་དངོས་གཞིར་གྱུར་པའི་བཟོད་པ་དེ་གི་འབྲས་བུ་ཡིན་པའི་ཕྱིར་ལབ་དགོས་རེད། ཡིན་པ་དང་མཐོང་ལམ་བར་ཆད་མེད་ལམ་གྱི་འབྲས་བུ་ཡིན་པའི་ཕྱིར། འོ་འདིར། ཡིན་པ་དང་ཁོ། མཐོང་སྤང་སྤངས་པའི་འགོག་བདེན་ཡིན་པའི་ཕྱིར། རེད་བ། མཐོང་སྤང་སྤངས་པའི་འགོག་བདེན་ཡིན་ན་ག་རེ། རང་གི་བྲལ་རྒྱུར། མཐོང་ལམ་བར་ཆད་མེད་ལམ་གྱི་འགོག་བྱེད་སྤང་བྱ་སྤངས་པའི་བྲལ་བ་བཞག་དགོས་མ་རེད་པས། འོ་འདུག་ཟེར། ད་ཟེར་འདི་གཏོང་དགོས་རེད་ད། ཤེས་རབ་རྣམ་འབྱེད་ནི་ཉེར་བསྡོགས་དེ་གའི་ནི་འབྲས་བུ་རེད། དངོས་གཞི་ནི་འབྲས་བུ་མ་རེད། བྱས་ཙང་། ཉེར་བསྡོགས་ཀྱི་འབྲས་བུ་ཡིན་ན། བྱས་ཙང་དེ་རང་གི་བྲལ་རྒྱུར། ཨ་ནི་བར་ཆད་མེད་ལམ་ག་རེ་བཞག་འཇིག་རྟེན་བར་ཆད་མེད་ལམ་ཡིན་ན་བྱས་ཙང་འཇིག་རྟེན་པའི་བར་ཆད་མེད་ལམ་ཡིན་ན་ནི། ལམ་མ་ཞུགས་ན་ཚུལ་ན་ཡང་མི་འདུག་མཐོང་ལམ་གྱི་ཨང་རེད་འདུག་ཨ་ནི་འགོག་བདེན་ཐོབ་པ་ཡོད་པར་ཐལ། འགོག་བདེན་ཐོབ་ཡོད། དེ་འགོག་བདེན་མ་ཡིན་རྒྱུ་མཚན་ག་རེ། འགོག་བདེན་མཚན་ཉིད་ཚང་ཚར་སོང་། འགོག་བདེན་སྐད་ཆ་དེ་བཤད་དེ་རོ། འགོག་བདེན་མཚན་ཉིད་ག་རེ་རེད། རང་ཐོབ་བྱེད་ཀྱི་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྤང་བྱ་སྤངས་པའི་བྲལ་བ་ཡིན་པའི་ཕྱིར། བྱས་ན་འཇིག་རྟེན་པའི་སྒོམ་ལམ་གྱི་བར་ཆད་མེད་ལམ་གྱི་སྤང་བྱ་སྤངས་པའི་བྲལ་བ་ཡིན་པ་འགོག་བདེན་ཁོ་ཆོད་ཀྱི་མི་འདུག་བ། ད་དེ་ན་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཞུགས་པ་བྱས་ན་འགོག་བདེན་ཡིན་པའི་ཕྱིར། དེ་འགོག་བདེན་དེ་རོ། ཨོ་ཡ། ཡོངས་ཤེས་གསུམ་པོ་དེ་འགོག་བདེན་བཞག་དགོས་རེད་བ། དེ་ཡ་གི་ཉེར་བསྡོགས་ལ། མཐོང་ལམ་གྱི་ཨང་རིག་དང་ཉེར་བསྡོགས་ཁོ་ཐོབ་མེད་པའི་ཕྱིར། ཉེར་བསྡོགས་ཀྱི་མ་གཏོགས་མཐོང་ལམ་གྱི་ཨང་རིག་ཐོབ་མེད་པའི་ཕྱིར། ཁྱེད་མཐོང་ལམ་ཨང་རིག་ཐོབ་མི་འདུག་བ། ད་ མཐོང་ལམ་མངོན་དུ་བྱེད་དུས་མ་གཏོགས་ཐོབ་ཡོད་མ་རེད་བ། བྱས་ཙང་མཐོང་ལམ་མངོན་དུ་བྱེད་དུས་ཐོབ་ཡོད་དུས་མཐོང་ལམ་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་ཡིན་པའི་ཕྱིར། དེ་ལབ་དགོས་རེད་བ། རེད། མཐོང་ལམ་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་ཡིན། མཐོང་ལམ་བར་ཆད་མེད་ལམ་གྱི་འབྲས་བུ་ཡིན་པར་ཐལ། རང་ཐོབ་བྱེད་ཀྱི་ལབ་དགོས་རེད་བ། མཐོང་ལམ་བར་ཆད་མེད་ལམ་གྱི་འབྲས་བུ་ཡིན་པར་ཐལ། འདོད་ན་ཅི་ན་བཟོད་པའི་འབྲས་བུ་ཡིན་པར་ཐལ། མཐོང་ལམ་བར་ཆད་མེད་ལམ་གྱི་འབྲས་བུ་ཡིན་ཏེ་མཐོང་ལམ་བར་ཆད་མེད་ལམ་ལ་ག་རེ་ཆགས་བསྡད་ཡོད་རེད། བྱ་བྲལ་མངོན་སུམ་གྱི་ཆོས་མངོན་ཞུགས་པ་ལ་རྒྱུད་སང་ལམ་དགོས་རེད་བ། དེ་བསམ་གཏན་གྱི་དངོས་གཞི་ཡིན་པའི་ཕྱིར། དེ་བསམ་གཏན་དངོས་གཞིའི་འབྲས་བུ་ཡིན། མཐོང་ལམ་བར་ཆད་མེད་ལམ་གྱི་འབྲས་བུ་མ་ཡིན། དེ་མཐོང་ལམ་བར་ཆད་མེད་ལམ་གྱི་འབྲས་བུ་མ་ཡིན་ཏེ་མཐོང་ལམ་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་མ་ཡིན་པར་ཐལ། དེའི་ཕྱིར། དེའི་སྟོབས་ཀྱིས་ཐོབ་པ་དེ་ལ་དེའི་འབྲས་བུ་ཟེར་གྱི་རེད། དེ་གང་ཡིན། རང་ལ་ངོ་སྐལ་གྱི་སྤང་བྱ་དེ། སྤང་བྱ་དེ་ཡིན་ནི་དངོས་གཉེན་དེའི་སྟོབས་ཀྱིས་ཐོབ་པ་གི་དོན་སུ་ཐོབ། དངོས་གཉེན་དེའི་འབྲས་བུ་ལ་བཞག་དགོས། དེ་མཐོང་ལམ་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་མ་ཡིན་ན་མཐོང་ལམ་བྱ་རེད་དུ་མ་ཐོབ་ཡ་ག་རེ་ཅིག་རེད། དེ་རེད་བ། མཐོང་ལམ་བར་ཆད་མེད་ལམ་ཐོབ་བྱེད་ཀྱི་མཐོང་ལམ་བར་ཆད་མེད་ལམ་དགོས་ཀྱི་མེད་ན། མཐོང་ལམ་བྱ་རེད་དུ་མ་ཐོབ་ཡ་ག་རེ་ཅིག་རེད། དངོས་གཉེན་ཉིད་དུ་མཐོང་ལམ་བྱ་རེད་འགྲོ་ཚར་བ། ད་མཐོང་ལམ་བྱ་རེད་ཐོབ་མ་ཐོབ་ཡ་ག་རེ་ཅིག་རེད་ཟེར་ན། དེ་ནི་ངེས་པར་དུ་མཐོང་ལམ་བར་ཆད་མེད་ལམ་ལྟོས་དགོས་པ་ཡིན་པར་ཐལ། དགོས་ན་དེའི་འབྲས་བུ་རེད་བ། འབྲས་བུ་ཟེར་དེ་ལ་དགོས་རེད། མེད་ན་མི་འབྱུང་གི་འགྲོ་ངེས་ཅན་ལ་འབྲས་བུ་ཟེར་དགོས་རེད་མ་གཏོགས་གཞན་འབྲས་བུ་ཟེར་ནི་ལོགས་ཀ་གང་ཡོད་རེད་པས། ད་ལྟ་འབྲས་བུ་ཟེར་དེ་ནི་དྲི་བ་དེ་ནི་ག་རེ་ཟེར་དགོས་རེད། སྤང་བྱ་དེ་གི་ནི་དངོས་གཉེན་གང་ཡིན་པ་དེ་གི་འབྲས་བུ་ལ་ཕར་བཞག་དགོས་ཡིན་ཟེར་རོ། དེ་ཡིན་དུས་མཐོང་ལམ་བར་ཆད་མེད་ལམ་གྱི་ནི་སྤང་བྱ་དེ་དངོས་གཉེན་གཅིག་ཡོད་མ་རེད་ཁོ། དངོས་གཉེན་མ་བྱས་ན་མཐོང་ལམ་བར་ཆད་མེད་ལམ་ག་རེ་བྱས་ནས་ལྟོས་པ་རེད་ཟེར། དེ་གོང་ལ་མ་ཐོབ་ཡ་ག་རེ་བྱས་རེད་ཟེར་བ་འདི་ལབ། ཁྱེད་ལ་སོ་སོར་བརྟགས་འགོག་ཟེར་དུས་སྒང་ལ་ཡ། བར་ཆད་མེད་ལམ་གྱི་འགོག་བདེན་ཟེར་མཁན་ག་རེ་དགོས་རེད། ད་ང་ཚོ་འདིར་སོ་སོར་བརྟགས་འགོག་ཡིན་ཀྱང་། སོ་སོ་སྐྱེ་བོ་རྒྱུད་ལ་སོ་སོར་བརྟགས་འགོག་ཡོད་རེད་དེ། སོ་སོར་བརྟགས་འགོག་ཡིན་ཀྱང་འགོག་བདེན་མ་རེད་ལབ་དགོས་རེད། འགོག་བདེན་མ་ཡིན་དེ་ག་ལ་རེད། འགོག་བདེན་ཡིན་ན་འདི་ལ་ཇི་ལྟར་དྲི་བ་ཅིག་འོ་དེ་ལབ་དགོས་ཤིང་། ད་དེ་བྱ་བྲལ་མངོན་སུམ་ཆོས་མངོན་ཞུགས་པ་ཆོས་ཅན། འདས་པའི་ཐོག་མ་མེད་པའི་ཡོངས་ཤེས་གསུམ་པོ་དེ། ཅེ་ན་འདས་ལམ་གྱི་སྟོབས་ཀྱིས་ཐོབ་པའི་བྲལ་བ་ཡིན་པར་ཐལ་ཟེར། འདས་ལམ་གྱི་སྟོབས་ཀྱིས་ཐོབ་པའི་བྲལ་བ། འདས་ལམ་དེ་མཐོང་ལམ་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པའི་བྲལ་བ་ཡིན་པའི་ཕྱིར། དེ་ལ་མཐོང་ལམ་བར་ཆད་མེད་ལམ་གྱི་འབྲས་བུ་ཡིན་པར་ཐལ། ཡ། དེའི་སྟོབས་ཀྱིས་ཐོབ་པའི་ཕྱིར། དེ་ལ་ཡ་དེར། དེའི་སྟོབས་ཀྱིས་ཐོབ་པའི་ཕྱིར། དེའི་སྟོབས་ཀྱིས་ཐོབ་པ་དེ་ལ་ནི་དེའི་འབྲས་བུ་འཇོག་མི་དགོས་པར་ཐལ། ཨ་ནི་བྲལ་བའི་འབྲས་བུ་ཟེར་དེ་ག་རེ་ལབ་དགོས་རེད། དེ་རང་། ད་ནི་བྲལ་བའི་འབྲས་བུ་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས། སྐད་ཆ་གཞན་དག་ལབ་ཀྱི་ཡོད་མ་རེད། ཅེས་དང་བྲལ་བའི་འབྲས་བུ་ཟེར་གྱི་ཡོད་རེད་བ། མཐོང་ལམ་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་ཡིན་སོང་ཙང་། གང་གི་སྟོབས་ཀྱིས་ག་ཟེར། གནས་གཉིས་པ་ནང་ལ་ཡོད་བ། གང་གི་སྟོབས་ཀྱིས་གང་སྐྱེས་པ་ཟེར་བས། གང་གི་སྟོབས་ཀྱིས་གང་སྐྱེས་པ་འབྲས་དེ་སྐྱེས་པ་ཞིག་ལས། འོ་འདི་རུ་སྐྱེས་བུ་བྱེད་པའི་འབྲས་བུ་ཟེར་ལབ་དགོས་རེད། གང་གི་སྟོབས་ཀྱིས་གང་སྐྱེས་པ་འབྲས་དེ་སྐྱེས་བུ་ཞིག་ལས་སྐྱེས་ཟེར་བས། ད་ང་ཚིག་ཏག་ཏག་འགྲོ་གི་མི་འདུག་འོ་འདི་གཏོང་དེ་ད་གཏོང་ཤེས་ན་འགྲིག་གི་ཡོད་རེད་ད། འོ་ད་འདི་ལ་ཡ་ཕྱི་ན་བསམ་བྱ་རྣམ་བཅད་ལྔ་བརྒྱད་ཟེར་ཡ་གི་ལྔ་བཟུང་ཡ་འདི་ཕྱི་ན་བྱ་བྲལ་མངོན་སུམ་ལ་བསམ་པ་ཡིན་ལབ་གི་འདུག་བ། གཞན་དག་ནི་མི་ལྕོགས་མེད་ཀྱི་འབྲས་བུ་ཡིན་ནོ་ཞེས་བྱེ་བྲག་ཏུ་སྨྲ་བ་ཕལ་ཆེ་བ་འདོད་ལ། ད་ཡིག་ཆུང་མ་ཡིན་ཀློག་བྱ་ཞིང་། དེ་ཡང་དངོས་གཞི་འདོད་པའི་གཉེན་པོ་མ་ཡིན་པའང་། དེ་ལྟར་དེར་ད། ད་གིན་ང་ཚོས་ལྔ་ལབ་དགོས་ཡ་དེ། བསམ་གཏན་གྱི་དངོས་གཞི་དེ་འདོད་པའི་གི་གཉེན་པོ་མ་རེད། འདོད་པ་ལ་འདོད་ཆགས་དང་མ་བྲལ་བར་དངོས་གཞི་ལ་མི་འཇུག་པའི་ཕྱིར་ཞེས་འཆད་དོ། དེ་ད་བསམ་ན་ས་དེ་རེད་དོ། དེ་ན་བྱ་བྲལ་སྔོན་འགྲོ་ལ་འདོད་པའི་མཐོང་སྤང་གི་བྲལ་ཐོབ་ཟག་མེད་ཡོད་ཀྱང་དེའི་འབྲས་བུ་མ་ཡིན་ཏེ། ཐ་མལ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་བཞིན་ནོ་ཞེས་སུ་ལབ་ཀྱི་འདུག་སྟེ། འདི་ད་ལྟ་ལབ་ཐུབ་ཀྱི་འདུག་ད། བྱ་བྲལ་སྔོན་འགྲོ་ལ་འདོད་པའི་ཨ་ནི་ག་རེ་ཟེར་དགོས་རེད། མཐོང་སྤང་གི་བྲལ་ཐོབ་ཟག་མེད་ཡོད་ཀྱང་། ཡིན་ན་ཡང་དེའི་འབྲས་བུ་མ་ཡིན་ཏེ། ཐ་མལ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་བཞིན་ནོ། ད་ད་རེས་ཐ་མལ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་དེ། བཙུན་པ་གཡུང་དྲུང་དང་ཚངས་པ་གི་དངོས་གཞི་གི་འབྲས་བུ་མ་ཡིན་ཟེར་གྱི་ཡོད་རེད་བ། ད་ད་ནི་བཙུན་པ་གཡུང་དྲུང་གིས་མཐོང་སྤང་སྤངས་པའི་ཡོངས་ཤེས་གསུམ་པོ་དེ། ཨ་ནི་དངོས་གཞི་གི་འབྲས་བུ་ཡིན་གསུངས་པ་རེད། དེ་ལྟར་ཡིན་དགོས་པའི་རྒྱུ་མཚན་ག་རེ་བཤད་པ་རེད། ད་གཅིག་པ་འགྲོ་སྟངས་གཅིག་པ་རེད་ཁོ། ཡ། ད་མ་ཀློག་ཞུ། འམ་ཞེས་པ་སྟེ། འམ་བརྒྱད་ཟེར་ཡ་གི་འམ་ཞེས་བྱ་བ་ནི་ལུགས་ཐ་དད་པ་སྟོན་པ་སྟེ། བཙུན་པ་གཡུང་དྲུང་ན་རེ་བསམ་གཏན་དངོས་གཞི་ཡི་འབྲས་བུ་ནི། ཆགས་བྲལ་སྔོན་འགྲོ་ཡི་འདོད་པའི་མཐོང་སྤང་སྤངས་པའི་གསུམ་བསྣན་ནས་ཡོངས་ཤེས་བརྒྱད་ཡིན་ཏེ། འདོད་པའི་མཐོང་སྤང་སྤངས་པའི་ཡོངས་ཤེས་གསུམ་ཆར་ག་རེ་གསུམ་ཡང་ཆགས་བྲལ་སྔོན་འགྲོ་ཡི་ཕྱིར་མི་འོང་དག་གིས། ཨ་ནི་ག་མཐོང་ལམ་ཐོབ་པའི་གི་བསམ་གཏན་གྱི་སྟོབས་ཀྱིས་བྲལ་བའི་ཐོབ་པ་ཟག་མེད་རྙེད་པའི་ཕྱིར་དང་། ཐ་མལ་ཆགས་བྲལ་སྔ་མ་སྤངས་པའི་ཡོངས་ཤེས་གཅིག་པུ་ནི་མི་ལྕོགས་མེད་ཀྱི་འབྲས་བུ་ཁོ་ན་ངེས་པའི་ཕྱིར་རོ་ཞེས་ཟེར་རོ། ད་བསམ་གཏན་ག་ལ་སོང་། རེད་བ། ད་འོ་ན། ག་རེ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་ཐོབ་འགྲོ་དེ་ག་རེ་ད། ཐ་མལ་ཆགས་བྲལ་སྔ་མ་སྤངས་པའི་ཡོངས་ཤེས་ཨ་ཐོབ་རེད། ཐོབ་ཡོད་མ་རེད་བ། ག་དུས་ཐོབ་རེད་དེ་ནི། ཕྱིར་མི་འོང་འབྲས་བུ་ཐོབ་རེད་བ། ཕྱིར་མི་འོང་འབྲས་བུ་ཐོབ་པ་དང་མཉམ་དུ་ཁོ་ཐ་མལ་ཆགས་བྲལ་སྔ་མ་སྤངས་པའི་ཡོངས་ཤེས་ཐོབ་རེད། ཕྱིར་མི་འོང་འབྲས་བུ་ཐོབ་པ་དང་མཉམ་དུ། ཐ་མལ་ཆགས་བྲལ་སྔ་མ་སྤངས་པའི་ཡོངས་ཤེས་ཐོབ་རེད། བྱས་ན་ཕྱིར་མི་འོང་འབྲས་བུ་དེ་ད་16་པ་ལམ་རྗེས་ཤེས་སྐབས་ལ་རེད་བ། བྱས་དེ་དུས་ཐ་མལ་ཆགས་བྲལ་སྔ་མ་སྤངས་པའི་ཡོངས་ཤེས་ཐོབ་པའི་ཕྱིར། དེའི་གོང་ལ། ཨ་ནི་ད་གིན་ང་ཚོ། འདོད་པའི་མཐོང་སྤང་སྤངས་པའི་ཡོངས་ཤེས་གསུམ། ཁམས་གོང་གི་ཨ་ནི་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་མ་གཏོགས་པའི་གི་སྡུག་ཀུན་མཐོང་སྤང་སྤངས་པའི་ཡོངས་ཤེས་དང་འགོག་པ་མཐོང་སྤང་སྤངས་པའི་ཡོངས་ཤེས་ལྔ་དེ་སྟོང་པ་ཡིན་ཟེར་གོ་རོ། སྟོང་སྟེ། ཨ་ནི་ཁམས་ལས་འདས་པ་དང་འབྲས་བུ་ཐོབ་པའི་ཕྱིར། འོ་དེ་དེ་ལབ་པ་རེད་བ། ག་ད་ང་ཚོ་སྟོང་ཟེར་ཏེ་ཡོངས་ཤེས་སྡོམ་པ་རེད་ཟེར་གོ་རོ། ཁམས་ལས་འདས་ག་ཟེར། ཁྱེད་དང་པོ་ལྔ་སྟོང་ནས་ཡ། ཐོག་མ་ག་ཐ་མལ་ཆགས་བྲལ་སྔ་མ་སྤངས་པའི་ཡོངས་ཤེས་དེ་ཡ་སྡོམ་གི་ཟེར་གོ་མ་རེད་པས། དེ་ཡོད་དྲན་སོང་། འོ་དེ་ལ་ད་དེ། འདི་བར་རྩ་བ་བརྗོད་དྲན་སོང་མ་རེད། ཁམས་ལས་འདུ་བྱེད་བྲལ་བ་འབྲས་བུ་ཐོབ་ཕྱིར་དེ་དག་སྡོམ། འོ་ད་དེར་དེ་ག་བ་འདུག་ཁམས་ལས་འདུ་བྱེད་བྲལ་བ་དང་འབྲས་བུ་ཐོབ་ཕྱིར་དེ་དག་སྡོམ་ཟེར། འོ་ད་དེ་རེད་བ། ཁམས་ལས་འདུ་བྱེད་བྲལ་བ་ཡོངས་ཤེས་སྡོམ་ཡ་དེ་ལ་ཁམས་ལས་འདུ་བྱེད་བྲལ་བ་གཅིག་དགོས་ཀྱི་འདུག་བ། ཁམས་གསུམ་གང་ཡང་རུང་བ་ལས་ཉོན་མོངས་ལས་ཆགས་པ་བྲལ་དགོས་བྱས། ཨ་ནི་འབྲས་བུ་བཞི་པོ་གང་རུང་ཞིག་ཐོབ་དགོས། རྒྱུ་མཚན་གཉིས་ཚང་དགོས་ད། ད་ཁོ་ལ་ཚང་དུ་ཡོད་རོ། འདོད་པའི་གི་ཐ་མལ་ཆགས་བྲལ་སྔ་སྤངས་ཚར་བ། དེ་ནས་ཕྱིར་མི་འོང་འབྲས་བུ་ཐོབ་འགྲོ། འོ་ན་འདིར་ཧོ་ལ་འདོད་ག་བ་འདུག་འདི་གི་ཐ། ཨ་ནི། འོ་ན་འདིར་འདི་གི་ཀློག་ཞུ། གལ་ཏེ་ད་དེ་གོང་དུ་ཡང་། གལ་ཏེ་གཟུགས་ཀྱི་འདོད་ཆགས་དང་མ་བྲལ་བའི་ཕྱིར་མི་འོང་གི་འབྲས་བུ་དང་། དེ་འབྲས་བུ་རིམ་གྱིས་པ་ལ་བསམ་བཏང་ཡ་རེད་འདུག་གཟུགས་ཀྱི་འདོད་ཆགས་དང་མ་བྲལ་བའི་ཕྱིར་མི་འོང་གི་འབྲས་བུ་དང་དགྲ་བཅོམ་པའི་འབྲས་བུ་ཐོབ་པའི་ཚེ། སྤངས་པ་མང་པོ་ཡོད་བཞིན་དུ་ཡོངས་ཤེས་གཅིག་ཏུ་ད་རེ་རེ་མ་གཏོགས་བཞག་གི་མ་རེད་བ། ད་རྒྱུ་མཚན་ག་རེ་ལབ་དུས་ཁམས་ལས་འདོད་ཆགས་བྲལ་བ་དང་འབྲས་བུ་ཐོབ་ཕྱིར་དེ་དག་སྡོམ། གཟུགས་ཀྱི་འདོད་ཆགས་དང་མ་བྲལ་བའི་ཕྱིར་མི་འོང་དང་། དགྲ་བཅོམ་པ་ཐོབ་པའི་ཚེ་ནི། རིམ་པ་འདིར་འདོད་པ་དང་ཁམས་གསུམ་འདོད་ཆགས་དང་བྲལ་བའི་ཕྱིར་དང་། ཕྱིར་མི་འོང་དང་དགྲ་བཅོམ་པའི་འབྲས་བུ་ཐོབ་པའི་རྒྱུ་གཉིས་གཉིས་ཀྱིས། ཕྱིར་མི་འོང་དང་དགྲ་བཅོམ་པའི་འབྲས་བུ་ཐོབ་པའི་རྒྱུ་གཉིས་གཉིས་ཀྱི་ཕྱིར། ད་རྒྱུ་གཉིས་ཁམས་ལས་འདོད་ཆགས་བྲལ་བ་དང་འབྲས་བུ་ཐོབ་པ་ཡིན་སོང་ཙང་། སྤངས་པ་དང་ཡོངས་ཤེས་དེ་དག་བསྡོམས་ནས་ཞེ་ན་འདི། ཐ་མལ་ཆགས་བྲལ་སྔ་སྤངས་པ་དང་། ཟག་པ་ཀུན་ཟད་ཡོངས་ཤེས་རེ་རེ་བཞག་གོ། འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་ལ་བྱས་ན་ག་རེ་ཆགས་སོང་། རེད་པས། ཐ་མལ་ཆགས་བྲལ་སྔ་སྤངས་པ་ཡོངས་ཤེས་རེད་པས། འབྲས་བུ་རིམ་གྱིས་པ་ལ་བྱས་པ་ཡིན་ན། ཕྱིར་མི་འོང་འབྲས་བུ་ཐོབ་འགྲོ་དུས་ག་ལ་ཡ། ག་རེ་ཐ་མལ་ཆགས་བྲལ་སྔ་སྤངས་པ་ཡོངས་ཤེས་ཐོབ་འགྲོ་གི་རེད་བ། དེའི་གོང་ལ་ག་རེ། མཐོང་སྤང་སྤངས་པ་ཡོངས་ཤེས་གྲངས་ཀ་དེ། ད་ཐ་མལ་ཆགས་བྲལ་སྔ་སྤངས་པ་ཡོངས་ཤེས་ནས་བསྡོམས་པ་ཟེར་གོ་མ་རེད། དེ་ཆགས་འགྲོ་གི་རེད་བ། འདུག་ཅི། ད་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་དུས། ཟག་པ་ཀུན་ཟད་ཀྱི་ཡོངས་ཤེས་ནང་ལ་ཡང་བསྡོམས་འགྲོ་གི་རེད་བ། འོ་ན་དེ་སྐད་ཆ་བཤད་ཡོང་ཟེར། འདི་ལ་ཡང་ཆོས་ཅན་གཉིས་བཙུགས་སོང་། ཕྱིར་མི་འོང་དང་དགྲ་བཅོམ་པ་གཉིས། ང་ད་འདུག་ཅི། རྒྱུན་ཞུགས་དང་དེ་ལན་གཅིག་ཕྱིར་འོང་ལ་ནི་འབྲས་བུ་ཐོབ་པ་ཡོད་ཀྱང་ཟེར་ན། ད་16་པ་ལམ་རྗེས་ཤེས་སྐབས་ལ་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་ངེས་ཡིན་ནའི་འདྲ། ཨ་ནི་ཡང་ཕྱིར་འོང་གི་འབྲས་བུ་ཐོབ་ངེས་ཡིན་ནའི་འདྲ། ཡང་རིམ་གྱིས་པ་ལ་ཕྱིར་འོང་གི་འབྲས་བུ་ཐོབ་ངེས་ཡིན་ནའི་འདྲ། ཁོ་འབྲས་བུ་ཐོབ་པ་རེད་དེ་ཡིན་ནའི་ཁམས་ལས་འདོད་ཆགས་དང་བྲལ་ཡོད་མ་རེད་བ། འོ་དེ་གི་ད་སྡོམ་ཡག་གི་ཡོད་མ་རེད་ཟེར་ན། རྒྱུན་ཞུགས་དང་ལན་གཅིག་ཕྱིར་འོང་ལ་ནི་འབྲས་བུ་ཐོབ་པ་ཡོད་ཀྱང་ཁམས་ལས་འདོད་ཆགས་དང་བྲལ་བ་མེད་པའི་ཕྱིར་དང་། གཟུགས་ཀྱི་འདོད་ཆགས་དང་བྲལ་བའི་ཕྱིར། འདོད་ཅིང་འདོད་ཆགས་དང་བྲལ་བའི་ཕྱིར་མི་འོང་ལ། ཕྱིར་མི་འོང་ལ་ཁ་ལ་འདོད་ཆགས་དང་བྲལ་བ་ཡོད་ཀྱང་། འབྲས་བུ་སྔར་མེད་ཐོབ་པ་མེད་པའི་ཕྱིར་དང་། ད་ཕྱིས་སུ་ཡང་གཟུགས་ཀྱི་འདོད་ཆགས་དང་བྲལ་ཡོང་དུས་ག་རེ་ལབ་སོང་། ཡང་དེ་ཡང་དེ་རེད་དོ། འབྲས་བུ་ཐོབ་ཅིང་དེ་དག་སྟོང་ཟེར་ཡ་དེ་འབྲས་བུ་གསར་ཐོབ་བཞག་དགོས་འདུག་ཐོབ་ཟིན་ཐོབ་པ་དེ་ལ་ཡང་ཕན་གི་མི་འདུག་བ། ཁ་ལ་འདོད་ཆགས་བྲལ་བ་ནི་འབྲས་བུ་ཐོབ་ཕྱིར་ཟེར་ཡ་དེ་ལ་ཡང་བྱས་ན་འབྲས་བུ་སྔར་མེད་ཐོབ་པ་མེད་པའི་ཕྱིར་དང་། ཐ་མལ་ཆགས་སྡང་ངན་སྤངས་པའི་ཕྱིར་མི་འོང་སྤངས་ནས་ཡོངས་ཤེས་ཐོབ་ནས་ཕྱིར་མི་འོང་འབྲས་བུ་ཐོབ། རེད་བ། ཡང་བསྐྱར་ཡང་གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་ཟེར་སོང་། ཡང་ཐོབ་འགྲོ་དུས་ག་རེ་ཟེར་སོང་། དེ་ནི་མ་གདོང་ཡང་སྐལ་ཡོད་མ་རེད། གཞན་དག་ལ་ནི་གཉིས་ཀ་མེད་པའི་ཕྱིར་ཡོངས་ཤེས་སྡོམ་པར་མི་བྱེད་དོ། འོ་ན་འདིར་ཞུ། ཡ་ད་ད་གིན་ང་ཚོ་ཚང་དུ་མ་ཡིན་ཀློག་ཞུ། ད་གིན་ཚང་ག་བ་རེད་སོང་། རྩོད་པ་ཡོངས་གྲུབ་ཀློག་ཚར་སོང་། རྩོད་པ་ཡོངས་གྲུབ་ག་ལ་སོང་། འབྲས་དུས་ད་ཐ་མལ་ཆགས་སྡང་སྤངས་པའི་ཡོངས་ཤེས་གཅིག་པོ་ནི་མི་ལྕོགས་མེད་ཀྱི་འབྲས་བུ་ཁོ་ན་ངེས་པའི་ཕྱིར་ཀློག་ཚར་སོང་། བསམ་གཏན་ཁྱད་པར་ཅན་བསམ་གཏན་གྱི་དངོས་གཞི་དང་འདྲ་བར་ཤེས་པར་བྱའོ། ད་འདིར་ཉེ་བར་བསྡོགས་པའི་སྤྱི་ཡིན་ཏེ། གཟུགས་མེད་དངོས་གཞི་གསུམ་གྱི་ཡང་། ད་ཉེ་བར་བསྡོགས་པ་ཟེར་དུས་ཉེར་བསྡོགས་ཀྱི་འབྲས་བུ་དེ་ལ། ད་ནམ་མཁའ་མཐའ་ཡས་ཉེར་བསྡོགས་དེ་རེད་འདུག་བ། འདི་ལ་ཡང་། སྤྱིར་བཏང་ཉེར་བསྡོགས་གལ་སྲིད་ད་གིན་འགྲོ་ཚར་རོ། ཉེར་བསྡོགས་མི་ལྕོགས་མེད་ཐམས་ཅད་ལབ་ཚར་རོ་བ། ད་ནམ་མཁའ་མཐའ་ཡས་ཉེར་བསྡོགས། ཉེར་བསྡོགས་མི་ལྕོགས་མེད་ཀྱི་འབྲས་བུ་ལ་ཡང་ཡོངས་ཤེས་ཡོད་པ་བྱེད། ནམ་མཁའ་མཐའ་ཡས་ཉེར་བསྡོགས་ཀྱི་འབྲས་བུ་ལ་ཡོངས་ཤེས་ཡོད་པ་བྱེད། མ་གཏོགས་གཞན་ཡོངས་ཤེས་ལ་ཉེར་བསྡོགས་ལ་འབྲས་བུ་མེད་པའི་ཕྱིར། ད་དམིགས་བསལ་དེར་ད་སུ་སྟོན་དགོས་ཡ་དེ། རེད་བ། ཉེར་བསྡོགས་མི་ལྕོགས་མེད་ལ་ཡང་འབྲས་བུ་ཡོངས་ཤེས་ཡོད་བྱེད། དེ་ནས་ག་རེ་ལབ་སོང་། ནམ་མཁའ་མཐའ་ཡས་ཀྱི་ཉེར་བསྡོགས་ལ་ཡང་འབྲས་བུ་ཡོངས་ཤེས་ཡོད་རེད། གཞན་དག་གི་བསམ་གཟུགས་གཞན་འགའ་ལ་ཉེར་བསྡོགས་ཡོད་རེད། ཡིན་དུས་ཚོད་ལ་ཉེར་བསྡོགས་ཡོད་ག་ཡོངས་ཤེས་འབྲས་བུ་ཡོངས་ཤེས་ཡོད་མ་རེད། ད་ཉེར་བསྡོགས་མི་ལྕོགས་མེད་ལ་ཡོངས་ཤེས་ཡོད་སྟངས་ག་རེ་ཅང་ཟག་པ་གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་སླེབས་དགོས་རེད་བ། ད་བསམ་ན་ལ་དེ་རེད་བཞག་གཟུགས་མེད་ནམ་མཁའ་མཐའ་ཡས་ཉེ་བར་བསྡོགས་པའི་འབྲས་བུ་ནི་ཡོངས་ཤེས་བརྒྱད་པ་གཅིག་པུ་ཡིན་ཏེ། ད་བརྒྱད་པ་དེ་གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་རེད་བ། དེ་ཟག་བཅས་ཡིན་ཡང་། ཉེ་བར་བསྡོགས་པ་དེ། ནམ་མཁའ་མཐའ་ཡས་ཉེར་བསྡོགས་དེ་ཟག་བཅས་ཡིན་པའི་ཕྱིར་རོ། ཡིན་ཡང་། ང་ཚོ་ག་རེ་རེད། བྱས་ཙང་ད་གིན་ཕྱིར་མི་འོང་གི། འཇིག་རྟེན་པའི་ལམ་ལ་བརྟེན་ནས་གཟུགས་ཀྱི་ཟག་པ་ཟད་ག་རེད། དེ་བསམ་བཏང་བྱས་ན་གཟུགས་ཀྱི་ཟག་པ་ཟད་ཡོང་དུས་ཨ་ནི་ག་རེ། གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་དེ། འཇིག་རྟེན་པའི་གི་ལམ་ཉེར་བསྡོགས་ལ་བརྟེན་ནས་ཐོབ་པ་རེད། དེ་ཟག་བཅས་ཡིན་ཡང་འཕགས་པའི་གི་དེ་ལ་བརྟེན་ནས་ཡོངས་ཤེས་འདི་ཐོབ་པ་སྲིད་པའི་ཕྱིར་རོ། འདི་ནམ་མཁའ་མཐའ་ཡས་ཅིག་ཅར་ལ་སོགས་པའི་གཟུགས་མེད་དངོས་གཞི་ཟག་མེད་དང་པོ་གསུམ་གྱི། འབྲས་བུ་ཟག་པ་ཀུན་ཟད་ཀྱི་ཡོངས་ཤེས་གཅིག་ཁོ་ན་ཡིན་ནོ། ད་ག་རེ་ཟེར་སོང་། ད་ནམ་མཁའ་མཐའ་ཡས་ཅིག་ཅར་ལ་སོགས་པའི་གཟུགས་མེད་ཀྱི་དངོས་གཞི། ཨ་ནི་ག་རེ་ཟེར། ཟག་མེད་དང་པོ་གསུམ་གྱི་ཟེར་དུས་གང་ལ་ཡ། སྲིད་རྩེ་གི་ལ་ཡ། ཟག་མེད་མེད་པའི་ཕྱིར་རོ། བྱས་ཙང་ད། ནམ་མཁའ་མཐའ་ཡས་དངོས་གཞི། རྣམ་ཤེས་མཐའ་ཡས་དངོས་གཞི། ཅི་ཡང་མེད་དངོས་གཞི་ཡོད་རོ། དངོས་གཞི་ཟག་མེད་གསུམ་པོ་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་སོང་། ཟག་པ་ཀུན་ཟད་ཡོངས་ཤེས། ཟག་པ་ཀུན་ཟད་ཡོངས་ཤེས་ཐོབ་བྱེད་ཀྱི་ལམ་དེ་ལ་ཟག་མེད་ཡིན་པའི་ཕྱིར་རོ། འོ་ན་དེ་རེད། དེ་དགྲ་བཅོམ་པའི་འབྲས་བུ་ཐོབ་བྱེད་ཀྱི་ལམ་ཆགས་དགོས་རེད་བ། འོ་ན་བསམ་ན་ས་དེ་རེད་དེ། ད་ང་ཚོ་དགེ་འདུན་ཡེ་ཤེས་ཀུན་ཏུ་བཟང་ལ་ཡང་ཐང་ཡོད་རེད། ད་དེ་རེད། ད་དུང་བྱ་ཡོད་ནི་དེ་ནའང་འདོད་པ་དང་སྲིད་རྩེ་ཡིས་ཟིན་ནས་ཟག་མེད་ཀྱི་ལམ་གྱི་རྟེན་དུ་མི་རུང་བའི་ཕྱིར་ཡོངས་ཤེས་ཀྱི་རྒྱུར་མི་འགྱུར་རོ། དེ་རེད་ད། ད་ཐམས་ཅད་འཕགས་པའི་ལམ་གྱི་ཡིན། ད་འཕགས་ལམ་གྱི་འབྲས་བུ་དེ་ལ་ཡོངས་ཤེས་ཚང་མ་ད་ད་གིན་ཡོད་ཚར་བ། ད་འཇིག་རྟེན་པའི་ཉིད་འཇིག་ཅིང་ད་ད་གིན་འགྲོ་ཡ་དེ་རེད། ཡོངས་ཤེས་དགུ་པོ་ཐམས་ཅད་ནི་འཕགས་པའི་ལམ་གྱི་འབྲས་བུ་ཡིན་ཏེ། དང་པོ་དྲུག་ད་གིན་མཐོང་ལམ་གྱི་འབྲས་བུ་ལབ་ཚར་བ། ཕྱི་མ་གསུམ་པོ་དེ་སྒོམ་ལམ་གྱི་འབྲས་བུ་ཡིན་ལབ་ཚར་སོང་བ། འོ་ན་འདུག་ཟེར་དུས། རིམ་པ་དེར་མཐོང་ལམ་དང་སྒོམ་ལམ་གྱི་འབྲས་བུ་ཡིན་པའི་ཕྱིར་རོ། ད་དེར། འཇིག་རྟེན་པའི་ཉིད་ཟེར་ཏེ་ཟག་བཅས་འཇིག་རྟེན་པའི་སྒོམ་ལམ་གྱི་འབྲས་བུ་ནི། ཡོངས་ཤེས་བདུན་དང་བརྒྱད། བདུན་པ་དང་བརྒྱད་པ་གཉིས་ཡིན་ཏེ་ཟེར་ནི་དེ། ཟག་བཅས་འཇིག་རྟེན་པའི་ལམ་གྱི་འབྲས་བུ་དེ་ལ་ཡོངས་ཤེས་བདུན་པ་དང་བརྒྱད་པ་ཟེར་ཏེ་བདུན་པ་ག་རེ་རེད། ཐ་མལ་ཆགས་སྡང་ལྔ་སྤངས་པའི་ཡོངས་ཤེས། བརྒྱད་པ་དེ་གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས། འོ་ན་དེ་ང་ཚོ་སུ་དགེ་འདུན་བཞིན་དུ་ཡོད་ན་ཡོད་ཅེ་ནས་འབྲས་བུ་བར་པ་གཉིས་ལ། འཇིག་རྟེན་དང་འཇིག་རྟེན་འདས་པའི་ལམ་གཉིས་ཀ་དེ་ཐོབ་པ་ཡོད་ཟེར་ཡོད་རེད་བ། འོ་ན་བསམ་ན་ས་དེ་ནང་བཞིན་བྱས་པ་རེད། རྒྱུ་མཚན་ག་རེ་ཟེར་ན་འཕགས་པ་དག་ཟེར་ནས་འཇིག་རྟེན་པའི་ལམ་གྱི་འདོད་གཟུགས་ལ་འདོད་པ་གི་ཐ་མལ་ཆགས་སྡང་ལྔ་དང་གཟུགས་ཀྱི་ཟག་པ་ལས་འདོད་ཆགས་དང་བྲལ་བ་སྲིད་པའི་ཕྱིར། སྒོམ་ལམ་གྱིས་བསྡུས་པའི་རྗེས་ཤེས་ཀྱི་འབྲས་བུ་ཡང་ཡོངས་ཤེས་ཐ་མ་གཉིས་ཡིན་ལ། ད་འདི་ད་གིན་ང་ཚ་ས་བཏང་ཡ་དེ་རེད། འཇིག་རྟེན་པའི་ཉིད་འཇིག་ཅིང་ཡང་ཟེར་ནས་འཇིག་རྟེན་པའི་ལམ་གྱི་འབྲས་བུ་དེ་ལ་ཡང་ཡོངས་ཤེས་ག་ལ་སོང་། ཟག་བཅས་འཇིག་རྟེན་པའི་སྒོམ་ལམ་གྱི་འབྲས་བུ་ནི་ཡོངས་ཤེས་བདུན་པ་དང་བརྒྱད་པ་གཉིས་ཡིན་ཏེ་ཟེར་སོང་། ཟག་བཅས་འཇིག་རྟེན་པའི་སྒོམ་ལམ་གྱི་འབྲས་བུ་དེ་ལ་ཡོངས་ཤེས་བདུན་པ་དང་བརྒྱད་པ་གཉིས་མ་གཏོགས་མེད་པར་ཐལ། མེད་ལབ་ན་ད་གིན་ལབ་པ་ནང་བཞིན་ག་རེ་ལབ་སོང་། འོ་ཐོག་མ་མེད་པའི་འདོད་པའི་ཐོག་མ་མེད་པའི་ཡོངས་ཤེས་གསུམ་པོ་དེ་མེད་པར་ཐལ། མེད་ན་ད་ད་གིན་ད་སྟངས་ཡང་དེ་རེད། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཞུགས་པ་ཆོས་ཅན། འདོད་པའི་གི་ཐོག་མ་མེད་པ་ཡོངས་ཤེས་གསུམ་པོ་ཆོས་ཅན། དེ་ག་རེ་ག་རེ་གི་འབྲས་བུ་ཡིན་པ། བཟོད་པའི་འབྲས་བུ་རེད། ཤེས་པའི་འབྲས་བུ་རེད། ད་སྐད་ཆ་དེ་གླེང་འོང་། ཤེས་པའི་འབྲས་བུ་ཡིན་ན་འཇིག་རྟེན་པའི་སྒོམ་ལམ་གྱི་འབྲས་བུ་བཞག་ཡ་རེད་བ། འཇིག་རྟེན་པའི་སྒོམ་ལམ་འབྲས་བུ་ཡིན་ན་ཟག་བཅས་འཇིག་རྟེན་པའི་སྒོམ་ལམ་གྱི་འབྲས་བུ་དེ་ལ་ཡོངས་ཤེས་བདུན་པ་དང་བརྒྱད་པ་གཉིས་མ་ཟད་པར་ཐལ། འདོད་པའི་ཐོག་མ་མེད་པ་ཡོངས་ཤེས་གསུམ་དེ་ཡོད་པའི་ཕྱིར། བཟོད་པའི་འབྲས་བུ་ཡིན་ལབ་སོང་ན། བཟོད་པའི་འབྲས་བུ་ཡིན་ན་ནི་ག་རེ་ཆགས་སོང་། བསམ་གཏན་དངོས་གཞིའི་འབྲས་བུ་བཞག་དགོས་ཀྱི་འདུག་བ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཞུགས་པའི་གི་རྒྱུད་ཀྱི་ནི་བཟོད་པའི་འབྲས་བུ་ལ་བཞག་གི་ཡིན་ན་དེ་དངོས་གཞི་ཡིན་པས་ཁྱབ་རེད་བ། བྱས་ན་དངོས་གཞིའི་འབྲས་བུ་ཆགས་འགྲོ་གི་འདུག་དངོས་གཞིའི་འབྲས་བུ་ཆགས་ས་ནས་ན་ཅི་ལྔའམ་བརྒྱད་ཟེར་ནས་ལྔ་དེ་རང་ལུགས་ལ་བཞག་པ་དེའང་འགལ་འགྲོ་གི་འདུག་བ། ད་འོ་ན་དེ་ལྟ་བུའི་གི་ཆགས་བྲལ་སྔོན་སོང་ཕྱིར་མི་འོང་ཞུགས་པ་ཆོས་ཅན། འདོད་པའི་ཐོག་མ་མེད་པ་ཡོངས་ཤེས་གསུམ་པོ་དེ་བཟོད་པའི་འབྲས་བུ་མ་ཡིན་ཤེས་པའི་འབྲས་བུ་མ་ཡིན་ལབ་ཐུབ་ཀྱི་རེད། དེ་ལ་ནི་རྩ་བ་དང་འགལ་འགྲོ་གི་ན་དྲུག་བཟོད་འབྲས་ལྷག་མ་རྣམས་ནི་ཤེས་པ་ཡིན་ཟེར་ཏེ་བདེ་པོ་རང་མི་འདུག་ང་བ་དེ་འདྲ་བྱས་ནས་དོགས་གཅོད་གནང་ཡ་འདུག